ངས་དེ་བར་དེ་ཅུང་ཙམ་ཞུས་ན་བསམས། འདི་ཡིན་ད་ལྟ། ད་ལྟ་བཀའ་བློན་ཁྲི་པ་ཕེབས་མཁན་དེ་རང་བཙན་གྱི་ལྟ་གྲུབ་ཡོད་དགོས་ངེས་ཅིག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་འདྲ་ཅིག་ད་ལྟ་ཅིག་ང་རང་ཚོ་བགྲོ་གླེང་གནང་གི་ཐོག་ནས་ཁེལ་སོང་བ། ངའི་བསམ་པ་ལ། བོད་མི་སྐྱེ་བོ་རྣམ་ལྡན་སུ་ཡིན་ན་རང་བཙན་མ་དགོས་མཁན་སུ་གང་ཅིག་ཡོད་ཀྱི་མ་རེད་བསམ་གྱི་འདུག་ངས། དེ་ཡིན་དུས་ག་ལ། རང་བཙན་དེ་དགོས་ཡ་ཡོད་མ་རེད། རང་བཙན་དེ་རག་ཡ་ཡོད་མ་རེད། དེ་འདྲའི་ལབ་པ་ཡིན་ན། དེ་ཨ་ནི་འགོ་ཁྲིད་ཀྱི་རྟགས་མ་རེད་བསམ་གྱི་ཡོད་ངས། ཡིན་ན་ཡང་ད་ལྟའི་གི་བཙན་བྱོལ་བོད་མི་ཟེར་ན་རེད། བོད་ཕྱི་ནང་གཉིས་ཀྱི་དབུ་ཁྲིད་བླ་ན་མ་མཆིས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་དབུ་ཁྲིད་པའི་གི་བཙན་བྱོལ་བོད་གཞུང་ཅིག་ད་ལྟ་ང་ཚོ་དེ་ཡོད་རེད། དེ་ཡོད་དུས་ག་ལ་དེའི་གི་ཨ་ནི་འདས་པའི་ད་ལོ་20་ད་30་ལབ་དགོས་རེད་བ། དབུ་མའི་ལམ་གྱི་ཐོག་ནས་བོད་པའི་གི་དཀའ་རྙོག་འདི་སེལ་ཐབས་ཀྱི་སྲིད་བྱུས་ཅིག་འཛིན་པའི་ཐོག་ནས་བཅའ་ཁྲིམས་ནང་ལོགས་ལ་གཏན་ལ་ཕབ་བཞག་ཡོད་ཀྱི་གནས་སྟངས་ཆགས་བསྡད་ཡོད། བྱས་ཙང་འདི་འདྲ་ཡིན་དུས་ག་ལ་ཁོ་དམངས་གཙོ་གི་ལམ་སྲོལ་གཅིག་གི་ནང་ལོགས་ལ་ཚུད་ཚར་བའི་གི་ཨ་ནི་གཏན་འབེབས་བྱས་བཞག་པའི་གི་འགྲོ་སྟངས་གཅིག་གི་ནང་ལོགས་ལ། ད་དེའི་དེ་ཨ་ནི་འགྱུར་བ་བཏང་ཟེར་བ་དང་དེའི་དེ་འགྱུར་བ་བཏང་དགོས་ཀྱི་ཡོད་ན་ཁོ་ཡང་ད་ག་རང་རིམ་པ་དེ་ནི་འགྲོ་དགོས་ཡ་གཅིག་གནས་སྟངས་ཆགས་ཡོང་དགོས་སོང་། འདི་ངས་རིམ་པ་ལབ་དུས་ག་ལ་ཡ་བསྐྱར་དུ་ད་རིང་བཀའ་བློན་ཁྲི་པ་དང་ལབ་མཁན་འདི་གིས་མང་ཚོགས་ནང་ལོགས་ལ་མར་ཕེབས་བྱས། ང་བཀའ་བློན་ཁྲི་པ་འཁོད་པ་ན་ང་རང་བཙན་ལ་འབད་བརྩོན་བྱེད་ཀྱི་ཡིན། ང་རང་བཙན་གྱི་ལྟ་གྲུབ་སྒང་ལ་མཆོང་མཁན་ཡིན། ང་རང་བཙན་གྱི་ཆེད་དུ་ཨ་ནི་ལས་ཀ་བྱེད་ཀྱི་ཡིན་ཟེར་ལབ་དེ་འདྲའི་ལྟ་བ་ཅིག་འཁྱེར་བྱས་ནས་མང་ཚོགས་ནང་ལ་མར་ཐོན་ཡོང་པ་ཡིན་ན། མང་ཚོགས་ཀྱིས་ཁོ་རང་ལ་རྒྱབ་སྐྱོར་གནང་པའི་ཐོག་ནས་ཁོ་རང་རྒྱལ་ཁ་ཐོབ་པ་ཡིན་ན། ཁོ་རང་ལ་ལམ་འདི་ཡི་བརྒྱུད་ནས་ང་མི་མང་གིས་བཀའ་ཅིག་གནང་སོང་། རང་བཙན་ལ་འབད་དགོས་རེད། རང་བཙན་ལ་འབད་དགོས་ཀྱི་རེད། བྱས་ཙང་འདི་ཡིན་དུས་ག་ལ་ད་རིང་ཁྲིམས་འཆར། ད་རིང་གྲོས་འཆར་འདུག་ཟེར་ནས་འཁྱེར་ཡོང་གི་ཡོད། གྲོས་ཆོད་བརྒྱུད་ལམ་གྱི་ཐོག་ནས་གྲོས་ཚོགས་ནང་སླེབས་དགོས་ཀྱི། ད་འདི་ལམ་སྲོལ་གཅིག་རེད། བྱས་ཙང་འདི་ཡིན་དུས་ག་ལ་དེའི་བརྒྱུད་ལམ་འདི་གི་ཐོག་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་སླེབས་པའི་ཐོག་ནས་ད་གིན་རྩ་བའི་ད་ལྟ་ང་ཚོའི་གི་གནས་སྟངས་དེ་ཡ་མཚན་པོ་འདྲ་བོ་ཆགས་བསྡད་ཡོད། ད་གིན་གོང་དུ་བཀའ་མོལ་ཕེབས་པ་ནང་བཞིན་ཕྱོགས་གཅིག་ནས་བལྟས་པ་ཡིན་ན་ནི་གྲོས་ཚོགས་ཀྱི་ལམ་ལུགས་བཟོ་འདྲ་འདྲ་བོ་ཅིག་ཡོད་པ་ཅིག་ད་2001་ནས་བཟུང་སྟེ་ཡང་སྲིད་འཛིན་གྱི་ལམ་ལུགས་ཀྱི་མཉམ་དུ་ཚུད་བསྡད་པའི་བཟོ་འདྲ་འདྲ་བོ་བྱས། དེའི་ཐད་ལ་ད་ལྟ་ཞུ་བ་ཅིག་ཁ་གསལ་བོ་ཞུ་བ་ཅིག་མེད་བསྡད་པ་ཅིག་དེ་འདྲའི་གི་གནས་སྟངས་ཅིག་འགྲོ་བསྡད་ཡོད། བྱས་འདི་ཡིན་དུས་ག་ལ་ཁོ་སྲིད་འཛིན་གྱི་ལམ་ལུགས་ནང་ནས་ཁོ་མང་ཚོགས་ནས་མེན་ཌེ་ཊི་ཅིག་མང་ཚོགས་ཀྱི་བཀའ་ཅིག་འཁྱེར་ནས་བཀའ་ལུང་ཅིག་འཁྱེར་ནས་ཡར་སླེབས་ཡོང་གི་རེད། ད་བཀའ་ལུང་འདི་འཁྱེར་བ་འདི་ཡང་གྲོས་ཚོགས་ཀྱི་ལམ་ལུགས་ཅིག་ཡོད་བསྡད་དུས་གང་ལ་གྲོས་ཚོགས་ཀྱི་ནང་ལོགས་ལ་ཡང་བསྐྱར་དུ་འགྲོ་དགོས་ཡ་དེ། དེ་ག་འདྲ་ཆགས་ཏེ་དེ་དཔེ་དེ་གཞན་པ་ཕྱོགས་ལ་བལྟས་པ་ན་བཀའ་བློན་ཁྲི་པ་ཕེབས་ཚར་བའི་གཞུག་གུ་ལ་བཀའ་བློན་ཁྲི་པའི་གི་ཕྱག་རོགས་དེ་ཚོ་གྲོས་ཚོགས་ནས་བདམས་བྱས་ནས་ཡོང་དགོས་ཡ་དེ་གྲོས་ཚོགས་ཀྱི་ལམ་ལུགས་ཀྱི་ངོ་བོ་དེ་རེད། ཡང་མིན་ན་སྲིད་འཛིན་གྱི་ལམ་ལུགས་ཡིན་པ་ཡིན་ན་བཀའ་བློན་ཁྲི་པ་སུ་ཕེབས་པ་ན་སོ་སོའི་ཕྱག་རོགས་དེ་ཚོ་སོ་སོ་བདམས་འགྲོ་ཡ་རེད་བ། བྱས་ཙང་དེ་མེད་དུས་གང་ལ་ད་ད་གིན་བཀའ་བློན་ཁྲི་པ་གལ་སྲིད་རང་བཙན་གྱི་ལྟ་གྲུབ་འཁྱེར་ནས་ཡོང་མཁན་ཅིག་ད་འདི་ངེས་པར་དུ་རང་བཙན་གྱི་ལྟ་གྲུབ་འཁྱེར་ནས་རང་བཙན་ལྟ་གྲུབ་ཡོད་དགོས་ཀྱི་རེད་ལབ་པ་བར་དུ་མཚམས་མ་བཞག་པ་བྱས་ནས་རང་བཙན་ལྟ་གྲུབ་འཁྱེར་ནས་ཡོང་བྱས་ནས་རང་བཙན་ལྟ་གྲུབ་སྒང་ལ་འབད་དགོས་རེད། བཙན་བྱོལ་བོད་གཞུང་འཛིན་སྐྱོང་དེ་གི་དེ་ལ་འབད་བརྩོན་བྱེད་དགོས་རེད་ལབ་པ་ན་ཨ་ནི་ལམ་ཡོང་སྟངས་དེ་ད་གྲོས་ཚོགས་ནང་ལོགས་ལ་འཁྱེར་ནས་ཡོང་དགོས་ཀྱི་ཅིག་རེད། གྲོས་ཚོགས་ཀྱི་དེ་ལ་ཨ་ནི་མཆན་བརྒྱབ་པའི་ཐོག་ནས་ཨ་ནི་སང་ཉིན་གཏན་ལ་ཕབ་སོང་ན་དེ་གཞི་བཟུང་འགྲོ་རྒྱུ་རེད། དེ་གཅིག་རེད། དེ་གཏན་ལ་ཕབ་བྱས་དེ་ཡར་གཟིམ་ཆུང་ལ་ཡར་སྐྱབས་མགོན་རིན་པོ་ཆེ་གི་སྤྱན་ལ་ཡར་འདུག་སེ་བྱས་ནས་སྤྱན་འབུལ་ཞུ་ཡ་རེད། དེ་ནས་ཆོག་མཆན་ཐོབ་པ་ཡིན་ན་སང་ཉིན་སྐྱབས་མགོན་རིན་པོ་ཆེ་གིས་འདི་མང་ཚོགས་ཀྱི་བཀའ་ལུང་ཕེབས་པ་རེད། དེའི་སྒང་ལ་གྲོས་ཚོགས་ཀྱིས་དེའི་སྒང་ལ་མཆན་བརྒྱབ་པ་རེད། དེ་ནས་ང་མང་ཚོགས་ཀྱི་འགྲོ་སྟངས་ལ་བརྩི་བཀུར་བྱེད་མཁན་གང་ཟག་ཅིག་ཡིན་དུས་སྒང་ལ་འདི་ངེད་ཀྱིས་བརྩི་བཀུར་ཞུ་གི་རེད་ལབ་པ་མ་གཏོགས་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་དགག་པ་རྒྱག་ཡོང་བ་ཅིག་དང་སྐྱབས་མགོན་རིན་པོ་ཆེ་གིས་དེ་འགྲིག་གི་མ་རེད་ལབ་ནི་ཕལ་ཆེར་བཀའ་ཕེབས་ཀྱི་ཨ་ཡོད། ད་དེ་གནས་སྟངས་ཀྱི་འགྲོ་སྟངས་དེ་འདྲས་ཅིག་ན་དེ་འདྲས་ཡོང་ས་རེད་བསམ་པའི་གི་ངའི་རྒྱུ་མཚན་གཅིག་འདི་དྲངས་ན་བསམ་སོང་། དེ་ནི་དགེ་སློང་ཆབ་སྲིད་ནང་ལོགས་ལ་ཕེབས་ཡག་གི་ད་གིན་བཀའ་མོལ་ཅིག་གསུངས་དུས་ག་ལ་དགེ་སློང་ལབ་དུས་ག་ལ་ཕལ་ཆེར་ད་ང་ཚོ་གྲྭ་པ་རྣམ་པ་ཚང་མ་གསུང་གི་ཡོད་ཀྱི་རེད་བསམ་གྱི་འདུག་གལ་ཏེ་ང་ཚོ་རང་བཙན་ཡོད་དེ་འདྲའི་རྒྱལ་ཁབ། གལ་ཏེ་ང་ཚོ་ད་ཅིག་དཀའ་ངལ་མེད་པ་དང་རྦད་ཁོ་ར་ཚ་ད་ཅིག་ལྷིང་འཇགས་བྱས་སྐྱིད་པོ་ཞེ་པོ་ཅིག་དེ་འདྲས་ཡིན་པའི་གི་གནས་སྟངས་ཡིན་པ་ཡིན་ན། ང་ཚོ་དེ་འདྲའི་སྐད་ཆ་འདི་རིགས་འདི་བཀའ་མོལ་གནང་བ་ཡིན་ན་ཕལ་ཆེར་གནང་མ་འོས་པ་ཅིག་དང་ཅིག་མ་འགྲིག་པ་མི་འདུག་བསམ་གྱི་འདུག་ཡིན་ན་ཡང་ད་ལྟ་དུས་ཚོད་ལ་ང་ཚོ་ལ་མི་ཡོད་མ་རེད། ཡོད་བསྡད་པ་དེ་ཚོ་ལ་མི་འབོར་གྱི་འཕེལ་ཤས་ནི་ཉུང་ཉུང་ཞེ་དྲག་རེད། ཐུག་ས་དེ་ནས་ནི་དཀོན་མཆོག་མི་འབོར་འཛམ་གླིང་ནང་ལོགས་ནས་ཆེ་ཤོས་ཅིག་ལ་ཐུག་བསྡད་ཡོད་རེད། ཨ་ནི་ལས་རྒྱུ་འབྲས་ལ་མ་བརྩི་མཁན་ཅིག་ཏུ་ཐུག་བསྡད་ཡོད་རེད། དེ་འདྲའི་སྐབས་ལ་ནུས་པ་དེ་ཕྱོགས་ག་བ་གང་ས་ཡོངས་རྫོགས་ནས་ནུས་པ་བཏོན་ན་མ་གཏོགས་ཨ་ནི་གཅིག་སེག་ཤན་གཅིག་ཡང་མིན་ན་སྡེ་ཚན་གཅིག་དེ་ད་ ད་འདི་འདི་འདྲས་རེད། འདི་ལ་ཨ་ནི་ཐ་སྙད་འདི་ཡོད་རེད། བྱས་ཙང་འདི་ཞུགས་རྒྱུ་ཡོད་མ་རེད། འགལ་ཟླ་འགྲོ་གི་རེད་ལབ་པ་ཡིན་ན་ཕལ་ཆེར་དུས་དང་སྐབས་ཀྱི་ཐོག་ནས་སུན་གི་མ་རེད་བསམ་གྱི་འདུག་དེའི་སྒང་ལ་ལྷག་དོན་དུ་ཆབ་སྲིད་ལབ་ཡ་འདི་ག་འདྲས་ཅིག་ལ་གང་ཟག་རེ་རེ་གིས་ངོས་འཛིན་གྱི་ཡོད། དཔེར་ན་ང་འདྲ་བོ་བྱས་ན་ཆབ་སྲིད་ལབ་དུས་སྒང་ལ། མི་སྤུ་གུ་སྐྱེས་ནས་བཟུང་སྟེ་མ་ཤི་བར་དུ་གོམ་པ་རེ་རེ་བརྒྱབ་ཡོང་དུས་སྒང་ལ་དེའི་འགྲོ་སྟངས་དེ་ཆབ་སྲིད་རང་རེད། ཁྱེད་རང་ཁ་ལག་ཟ་དགོས་དུས་སྒང་ལ་ཁ་ལག་ཅིག་ལྟོ་གོས་ཅིག་དགོས་དུས་སྒང་ལ་ལྟོ་གོས་གནས་མལ་ཅིག་ཡར་འཛོམས་དགོས་དུས་སྒང་ལ་དེ་གི་ཆེད་དུ་སོ་སོ་གི་འབད་བརྩོན་བྱེད་ཡ་དང་དེ་གི་ཆེད་དུ་ཁོར་ཡུག་བསྐྲུན་བྱས་ནས་ལས་ཀ་བྱེད་ཡ་དེའི་ཆབ་སྲིད་ངོ་བོ་རེད། དེ་ག་ནང་བཞིན་སོ་སོ་གི་རྒྱལ་ཁབ་དང་སོ་སོ་གི་མི་རིགས་དེ་སླར་གསོ་བྱེད་དགོས་དུས་སྒང་ལ་དེ་གི་ཆེད་དུ་ད་ག་རེ་སོ་སོ་གང་དྲག་དྲག་བྱས་ནས་ལས་ཀ་བྱེད་ཡ་འདུག་དེ་བྱེད་ཡོང་པ་འདི་བྱས་པ་ཡིན་ན་དེ་གི་ཆབ་སྲིད་ཅིག་ངོ་བོ་ཆགས་ཀྱི་ཡོད་རེད། ད་ད་རིང་གི་དུས་ཚོད་འདི་ལ་འདུག་ག་ཅིག་ལ་འཇིག་རྟེན་འཛམ་བུ་གླིང་འདིའི་ནང་ལོགས་ལ་ཆབ་སྲིད་ལབ་དུས་སྒང་ལ་ད་ག་བ་ཡིན་ན་དབང་ཆ་ཁོ་རང་རང་སྒང་ལ་མ་གཏོགས་གོ་བ་དེ་བཏགས་ཀྱི་མི་འདུག་བྱས་ཙང་དབང་ཆ་འཐབ་རྩོད་འདི་དབང་ཆ་འཐབ་རྩོད་རང་མ་གཏོགས་དེ་ཆབ་སྲིད་ཅིག་ལ་ངོ་བོ་འཛིན་པ་ཡིན་ན་ཁོ་ང་ཚོའི་གི་སྤྱི་ཚོགས་ནང་ད་ལྟ་ཏོག་ཙམ་སྔ་དྲགས་པ་འདྲ་བོ་ཅིག་གནས་སྟངས་ཆགས་བསྡད་འདུག་བསམ་གྱི་འདུག་དེ་ནི་མང་གཙོ་ཡང་དག་དང་མི་དག་སྒང་ལ་བཀའ་མོལ་ཅིག་འདུག་ཟེར་ནས་ཕེབས་སོང་། ངའི་བསམ་པ་ལ། ལྡི་ལི་བསྡད་ཀྱི་ཡོད་རེད། ང་ཚོ་ལྡི་ལི་ལ་བསྡད་དུས་སྒང་ལ་ད་འབར་མིས་ཀྱི་ཚོགས་པ་དེ་འདྲས་ཡོད་རེད། དེ་ལ་ཨ་ནི་སྤྱི་བཏང་ནས་ང་ཚོ་འདི་ནས་ཕར་རྒྱལ་ཁབ་གཞན་པ་ང་རང་ཚོ་དང་མི་འབོར་གྱི་ཚད་གཞི་ས་ཁྱོན་གྱི་བཀའ་མོལ་མ་གནང་བའི་ཐོག་ནས་མི་འབོར་གྱི་ཚད་གཞི་འདྲ་མཉམ་དེ་འདྲས་ལ་དཔེ་བལྟས་ནས་བལྟས་པ་ཡིན་ན་མང་གཙོ་གི་རྒྱལ་ཁབ་ནང་འགྲོ་བསྡད་མཁན་རིགས་ལ་བལྟས་པ་ཡིན་ན། ང་ཚོའི་གི་གནས་སྟངས་འདི་གཟི་བརྗིད་ཚ་ཅིག་དང་ང་ཚོའི་གི་འགྲོ་སྟངས་འདི་ཅིག་ཡིན་མདོག་ཁ་འདྲ་ཅིག་ང་ཚོ་འགྲེལ་བཤད་འདྲ་འདི་འདྲ་འདྲ་རྒྱབ་ཐུབ་ཀྱི་འདུག་འབར་མིས་ཚོ་ཡིན་ན་ཁོ་རང་ཚོ་ནང་ཁུལ་ཁོ་རང་མ་འཆམ་བསྡད་དེ་གི་ད་ག་དུས་ལས་འགུལ་ཆུང་ཆུང་ཅིག་སྤེལ་དགོས་ན་ནང་ཁུལ་མ་འཆམ་བསྡད་དེ་གི་དེ་ཁོ་འཇིག་རྟེན་ཆོས་ཉིད་རེད་ཤག་མཚམས་མཚམས་མ་འཆམ་ཡ་བསྡད་ཡ་གི་འདི་འདྲའི་གི་གནས་སྟངས་ཡོང་བསྡད་ཀྱི་འདུག་ཨ་ནི་ང་ཚོ་འདས་པའི་གི་གནས་ཚུལ་ནང་སྔོན་མ་ཐེ་ཝན་གྱི་གྲོས་ཚོགས་ཡིན་ན་རེད། དེ་ཚོ་ནང་ལ་ཞུ་རེས་ཁོ་རང་བཏང་ཡ་གི་གནས་ཚུལ་ཡོང་གི་འདུག་ཇམ་མུ་ཀ་ཤི་མིར་གྱི་གྲོས་ཚོགས་ཉེ་ཆར་འདི་གི་ནང་ལོགས་ལ། སྐྱེ་དམན་ཅིག་ཡར་ལངས་བྱས་ནས་ཁ་པར་མར་འཐེན་བྱས་ནས་ད་ཡ་གི་ཡ་གི་གཙོ་སྐྱོང་བྱེད་མཁན་གྱིས་ད་ཁ་པར་འཐེན་བྱས་མགོ་སྒང་ལ་གཞུ་ཡོང་གི་རེད་བསམ་བྱས་དེ་འདྲའི་ཞེད་སྣང་སྐྱེ་ཡ་ན་ཁ་པར་འཐེན་རེས་རྩེད་དེ་འདྲ་བྱེད་ཀྱི་འདུག་ད་དེ་འདྲའི་རང་ད་ང་ཚོ་གྲོས་ཚོགས་ནང་བྱེད་མི་དགོས་ཡ་ཅིག་དང་དེ་འདྲའི་མེད་བསྡད་པ་ཅིག་རང་བཞིན་གྱི་གནས་སྟངས་འདི་ངའི་བསམ་པ་གཅིག་རེད། དེ་དང་མཉམ་དུ་གྲོས་ཚོགས་གཞན་ནང་ལོགས་ལ། སོ་སོའི་གི་སྐད་ཆ་བཤད་ཡ་གོ་སྐབས་དང་སོ་སོའི་གི་སྐད་ཆ་བཤད་ཡ་གི་དུས་ཚོད་དེའི་སྐབས་ལ་ཡར་འཛུལ་ཡོང་བྱས་ཨ་ནི་གྲོས་འཆར་བཏོན་ཡ་དང་དེ་འདྲའི་རིགས་བྱེད་ཡ་ལུགས་སྲོལ་འདུག་དེ་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་དེ་འདྲའི་ལ་ད་ག་རང་རེད་ཤག་དེ་མ་ཡིན་པ་དེའི་བར་ལ་ཨ་ནི་ཅིག་གྲངས་འབོར་ཚང་འདུག་དང་མི་འདུག་དེ་འདྲའི་ལྟ་བསྡད་མཁན་གྱི་ཞེ་པོ་ཅིག་རྩིབ་ཤ་བཏང་བསྡད་མཁན་དེ་འདྲ་མི་འདུག་ཨ་ནི་གྲོས་ཚོགས་འཐུས་མི་ཡར་ཡར་འགྲོ་བསྡད་ཀྱི་སོ་ར་མར་མར་འགྲོ་ཁ་ཤས་ཡ་གི་བཤད་བསྡད་ཀྱི་ཡོད་ས་ར། ཨ་ནི་རྒྱ་གར་གྲོས་ཚོགས་འཐུས་མི་རྣམ་པ་ཚོ་ཟེར་གྱི་རེད་བ། ཏོག་ཙམ་འགྲིག་མ་འགྲིག་བར་ལ་མ་གི་ཝེལ་ལ་ཕྱིན་ནས་ད་གྲོས་ཚོགས་ཀྱི་མ་གི་ཚུགས་ས་གི་ཚོགས་གཙོའི་གཙོ་སྐྱོང་གི་མདུན་དེ་ལ་དེ་གོར་གོ་ཆུང་ཆུང་གོར་གོ་ཅིག་དེའི་ནང་ལ་མར་རྒྱུག་འོང་བྱས་དེ་ལ་ཕེ་རེ་རྒྱབ་དེ་ལ་ཕེ་རེ་རྒྱབ་དེ་འདྲ་བྱེད་བསྡད་ཀྱི་འདུག་བ། བྱས་ཙང་ད་དེ་ཁོ་དམངས་གཙོའི་གི་ལམ་ལུགས་ཅིག་སླེབས། དམངས་གཙོའི་གི་ལམ་ལུགས་ནང་ལོགས་ལ་ཅིག་མར་གསང་བའི་ཐོག་ནས་གསང་པོ་དང་ཨ་ནི་ཅིག་སྦས་གསང་མེད་པ་དང་ཅིག་སོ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 ་ལ་ངེས་པ་ཅིག་རྙེད་པའི་ཐོག་ནས་སྐད་ཆ་ཅིག་བཤད་ཡོང་དུས་ག་ལ་དེའི་རིགས་ཀྱི་ཡང་ཁོར་ཡུག་དེ་རང་བཞིན་གྱིས་སླེབས་ཡོང་གི་ཡོད་ས་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་དམངས་གཙོའི་གི་འཕེལ་རིམ་ནང་ལོགས་ལ་འདས་པའི་ང་ཚོའི་གི་ད་ལྟ་བཙན་བྱོལ་གྱི་གནས་བབ། ང་རང་ཚོའི་གི་སོ་སོའི་གི་མི་འབོར་གྱི་གནས་བབ། མི་འབོར་ལ་ཐོབ་བཞག་པའི་གི་ཨ་ནི་སློབ་སྦྱོང་དང་གོ་སྐབས་ཀྱི་གནས་བབ་དེ་ཚོ་ཚང་མ་ཅིག་མཉམ་དུ་ཆ་མཉམ་བྱས་ནས་བསྡུར་བྱས་བལྟས་པ་ཡིན་ན་ང་ཚོའི་གི་དམངས་གཙོའི་གི་འཕེལ་རིམ་འདི་དམའ་དགོས་ཡ་ཅིག་དང་ཞུམ་དགོས་ཡ་ཅིག་དེ་འདྲའི་གི་གནས་བབ་ཅིག་ཆགས་མི་འདུག་བསམ་པའི་གི་ཚོར་བ་ཅིག་སྐྱེས་བསྡད་ཀྱི་འདུག་དེའི་མཉམ་དུ་ད་ལྟ་གྲོས་ཚོགས་གོང་མ་དང་འོག་མའི་གི་སྐད་ཆ་ཅིག་བཤད་བསྡད་པ་ད་གྲོས་ཚོགས་འཕར་མ་ཟེར་གྱི་ཡོད་ན་རེད། དེའི་ཁ་སང་བཀའ་མོལ་ཡོང་བསྡད་འདུག་སྔས་མ་ཡང་བཀའ་མོལ་མང་པོ་ཞིག་ཡོང་བསྡད་ཡོད་རེད། ད་འདི་བྱེད་དུས་ག་ལ་སྤྱི་བཏང་ནས་ང་ཚོའི་གི་མི་འབོར། ང་ཚོའི་གི་སྤྱི་ཚོགས་ཀྱི་བཙན་བྱོལ་ནང་ལ་གནས་བསྡད་པའི་སྤྱི་ཚོགས་ཀྱི་མི་འབོར་དེ་ལ་བལྟས་ཡོང་དུས་ག་ལ་གྲོས་ཚོགས་འཕར་མ་གི་ཆ་རྐྱེན་དེ། སྤྱི་བཏང་ནས་གྲོས་ཚོགས་འཕར་མ་ག་རེ་བྱས་ནས་བཟོ་དགོས་ར། གྲོས་ཚོགས་གོང་མ་དེ་ག་རེ་བྱས་ནས་བཟོ་དགོས་ར། འདིའི་གི་ཆ་རྐྱེན་ཅིག་ད་རྒྱུ་མཚན་ཅིག་ཡོད་ར། འདིའི་རྒྱུ་མཚན་འདི་དང་ཏག་ཏག་ཅིག་ང་ཚོ་ཡང་ཚུད་ཐུབ་ཀྱི་མི་འདུག་རྒྱུ་མཚན་དེ་དག་དེ་འདྲ་ཡིན་དུས་གང་ལ་འདི་ག་རེ་ཞུ་གི་འདུག་ཟེར་ན། སྤྱི་ཚོགས་འདིའི་གི་ནང་ལོགས་ལ། གལ་ཏེ་གྲོས་ཚོགས་དེའི་གི་ནང་ལོགས་ལ་ཨ་ནི་སྤྱི་ཚོགས་འདིའི་གི་ཆ་ཤས་གལ་ཆེ་ཡ་གཅིག་ཚུད་ཐུབ་ཀྱི་མེད་པ། ཆ་ཤས་མང་དག་ཅིག་དེ་ནང་ཚུད་ཐུབ་ཀྱི་མེད་པ་ན་གྲོས་ཚོགས་གོང་མ་སུ་ཅིག་དེའི་གི་ཆ་ལེན་མཁན་དང་དེའི་གི་སྐུ་ཚབ་བྱེད་མཁན་དེ་དེ་ནང་སླེབས་དགོས་ཀྱི་རེད་གསུངས། དེ་འདྲའི་གི་ལྟ་གྲུབ་ཅིག་གི་ཐོག་ནས་གྲོས་ཚོགས་གོང་མ་དེ་བཟོས་བསྡད་ཤག་ད་རྒྱ་ནག་འདྲ་བོ་དང་དམར་པོའི་གཞུང་འདྲ་བོ་དེ་ཚོ་ཡིན་ན་ག་རེ་གསུང་གི་འདུག་ཟེར་བ་ཡིན་ན། གྲོས་ཚོགས་གོང་མ་ལབ་ཡོང་དུས་སྒང་ལ་གོ་རིམ་གྱི་སྐད་ཆ་བཤད་ཚར་རེད། ཀི་ལཱས་ཀྱི་སྐད་ཆ་བཤད་ཚར་རེད། བྱས་ཙང་འདིའི་རིགས་དེ་ཡོང་ཡག་སྐོར་ཡོད་མ་རེད་ལབ་བྱས་ནས་དམར་པོའི་གི་གཞུང་ལུགས་དང་ལྟ་གྲུབ་ནང་ལོགས་ལ་གྲོས་ཚོགས་གོང་མ་དེའི་སྐད་ཆ་རྩ་བ་ཉིད་ནས་གླེང་གི་མི་འདུག་ཡིན་ན་ཡང་དམངས་གཙོའི་གི་རྒྱལ་ཁབ་ད་ལྟ་ཡོད་བསྡད་པའི་མང་པོ་ཅིག་གི་ནང་ལོགས་ལ་ཡང་གྲོས་ཚོགས་གོང་མ་མེད་པ་དེ་འདྲས་འདུག་རྒྱ་གར་འདྲ་བོ་ཅིག་ཡིན་པ་ཡིན་ན། མངའ་སྡེ་ཆེ་ཡ་དཔེར་ན་ཡུ་པི་འདྲ་བོ་དེ་འདྲས་ལ་གྲོས་ཚོགས་གོང་མ་ཡོད་རེད་མ་གཏོགས་ཡང་མངའ་སྡེ་ཆུང་ཙག་རིགས་དང་མངའ་སྡེ་འབྲིང་ང་རིགས་དེ་ཚོ་ལ་ཡང་གྲོས་ཚོགས་གོང་མ་དེ་ཡོད་མ་རེད་ཁོང་ཚོ། ཕྱི་རྒྱལ་ཁ་སང་ངེད་ཀྱི་མར་དྲ་རྒྱ་ནང་གཅིག་བལྟ་ཡོང་དུས་ག་ལ་ཕལ་ཆེར་ནིའུ་ཛི་ལན་ཡིན་པ་དེ་ལ་གྲོས་ཚོགས་གོང་མ་དེ་མི་འདུག་བྱས་ཙང་ཡང་འདི་ཡང་ང་ཚོ་ངེས་པར་དུ་དགོས་མཁོ་གཟིགས་དགོས་ཡ་དེ་ད། དཔེར་ན་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་རེད། ཁོང་རྣམ་པས་ཀྱི་ཉམས་ཞིབ་གནང་ཡ་དང་ཞིབ་རྟོག་གནང་ཡ་དང་ཨ་ནི་དེ་མ་ག་ཚད་ཁྱབ་སྤེལ་གནང་དགོས་ས་རེད། དེ་ཚོ་སྒང་ལ་དགོངས་པ་བཞེས་དགོས་ས་རེད་བསམ་ཡ་གཅིག་འདི་བྱུང་། དེ་མ་ཡིན་པའི་གི་མང་གཙོའི་གི་འཕེལ་རིམ་དང་དམངས་གཙོ་གི་ལམ་ལུགས་འགྲོ་གི་ཡོད་ན་ཆབ་སྲིད་ཚོགས་པ་མེད་པ་ཡང་དམངས་གཙོ་ཁྱོན་ཁོ་རང་མཇལ་ཡ་མི་འདུག་དེ་ཡང་ཁ་གསལ་བོ་རེད་ཤག་བྱས་ཙང་ཆབ་སྲིད་ཚོགས་པ་མེད་པའི་གི་དམངས་གཙོའི་གི་ལམ་ལུགས་འདི་ད་ལྟ་དཔེ་མ་སྲིད་ཚད་མཐོན་པོ། མི་མ་སོང་ན་ད་ང་ཚོ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ནི་ཕལ་ཆེར་ས་ཁ་ཤས་ཀྱི་ཐོབ་ཚར་དུས་སྒང་ལ་དམངས་གཙོ་གི་ལམ་ལུགས་ནང་ལོགས་ལ་འགྲོ་བྱས་ནས་ད་དཔེ་མ་སྲིད་མཁས་པ་ཆགས་བྱས་ནས་ས་ཁ་ཤས་ཐོབ་ཚར་དུས་སྒང་ལ་གཞི་ནས་ཨ་ནི་ཆབ་སྲིད་ཚོགས་པ་མེད་པའི་དམངས་གཙོའི་ལམ་ལུགས། Partyless Democracy ལབ་དེ་འདྲའི་དེ་ཨ་ནི་ད་ཇེ་པི་རེད། ཇེ་པྲ་ཀཱཤ་ནཱ་རཱ་ཡན་རེད། ཨ་ཅཱརྱ་ནཱ་རཱ་ཡན་དེབ་རེད། ཁོ་རང་ཚོ་གི་ཤུགས་ཆེན་པོ་དེ་འདྲའི་ཅིག་བཤད་སྲོལ་ཅིག་བྱུང་ཤག་ཡིན་ན་ད་ལྟའི་གི་གནས་བབ་ནང་ལོགས་ལ་འཛམ་གླིང་ག་བ་ལ་བལྟས་པ་ཡིན་ན་དམངས་གཙོའི་ཡང་དག་པའི་ལམ་ལུགས་འགྲོ་གི་ཡོད་པ་ཡིན་ན་ཆབ་སྲིད་ཚོགས་པ་མེད་པ་གི་དམངས་གཙོ་གི་ལམ་ལུགས་ཅིག་མཇལ་ཡ་མི་འདུག་བྱས་ཙང་འདི་གཅིག་གནས་སྟངས་རེད་ཤག་གལ་སྲིད་ཡང་འདི་ང་ཚོ་གི་ལག་བསྟར་བྱེད་པ་ཡིན་ན་ད་ལྟའི་གི་འཛིན་སྐྱོང་གི་འགྲོ་སྟངས་དང་ད་ལྟའི་གི་འཛིན་སྐྱོང་ནང་ལོགས་ལ་དཔེར་ན། ང་ཚོ་གྲོས་ཚོགས་འཐུས་མི་རྣམ་པ་ད་ལྟ་དེ་ཕྱག་སྦྲེལ་སྤྱི་འཐུས་ཡོད་རེད། ཕྱག་སྦྲེལ་སྤྱི་འཐུས་ད་སྤྱི་ཟུར་དེ་ཡོད་རེད། ང་ཚོ་ལ་ག་རེ་བཀའ་གནང་དགོས་རེད་ཟེར་ན། ཁྱེད་རང་ཚོ་འཛིན་སྐྱོང་མཁན་རེད། ཁྱེད་རང་ཚོ་ཆོས་མཁན་རེད། རུ་ལིང་ཡང་ཁྱེད་རང་ཚོ་རེད། ཨོ་པོ་ཟི་ཤན་ཡང་ཁྱེད་རང་ཚོ་རེད། དེ་ལབ་དུས་ག་ལ་མི་གཅིག་ཕལ་ཆེར་ད་ཧ་ནུ་མཱན་ཡིན་ན་བག་ཤ་བཏང་ཡོད་ཀྱི་རེད་མ་གཏོགས་ཁག་པོ་ག་ཅིག་འདུག་འདི་བྱེད་ཡ་དེ། བྱས་ཙང་འདི་འདྲ་ཡིན་དུས་ག་ལ་ཡང་མིན་ན་ནི། མི་གང་ཟག་དེ་ཆོས་མཁན་ལ་འགྲོ་ན་ཆོས་མཁན་རང་འགྲོ་བཞག་ཡ་རེད་འདུག་ཡང་མིན་ན་ནི་ཁོ་རྒྱབ་སྐྱོར་བྱེད་མཁན་རེད་ན་རྒྱབ་སྐྱོར་བྱེད་མཁན་རང་འགྲོ་བཞག་མ་གཏོགས་མཚམས་མཚམས་དེ་ཡིན་མཚམས་མཚམས་དེ་མིན་ལབ་ཡ་གི་དེའི་གནས་བབ་འདི་ད་དངོས་གནས་ཁོ་རང་ཞེ་པོ་ཅིག་ཉམས་མྱོང་དང་ཚོར་བ་དང་ཞེ་པོ་ཅིག་ཆགས་ཚར་རྒྱུ་དེ་འདྲ་ཡིན་པ་ནི་གང་ཞིག་མ་གཏོགས་གསར་དུ་སླེབས་ཡོང་གི་འདི་ཚོ་ལ་འདི་ཏོག་ཙམ་ཅིག་ཁག་པོ་འདྲ་བོ་ཅིག་དེ་འདྲའི་ཅིག་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ག་ལ་འཛིན་སྐྱོང་ཁོ་རང་ཚོར་ཡིན་པ་ཡིན་ན་གལ་སྲིད་ཆབ་སྲིད་ཚོགས་པ་མེད་ཡོང་དུས་ག་ལ་གྲོས་འཆར་ཅིག་འཁྱེར་ཡོང་པ་ཡིན་ན། བཀའ་བློན་རྣམ་པ་ལ་གྲོས་ཚོགས་ནང་ལ་ཕྱག་འཆང་ཡ་གི་ཐོབ་ཐང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་གལ་སྲིད་ཆབ་སྲིད་ཚོགས་པའི་གི་ལམ་ལུགས་ཀྱི་ཐོག་ནས་ཕེབས་པ་ཡིན་ན་ཆབ་སྲིད་ཚོགས་པའི་གི་ལམ་ལུགས་ཐོག་ནས་ཕེབས་པའི་ཐོག་ནས་བཀའ་བློན་རྣམ་པ་བརྒྱད་དེ་མཉམ་དུ་ཁོ་རང་ལག་པ་བརྐྱངས་ཡོང་གི་ར། ཁོ་ཆབ་སྲིད་ཚོགས་པ་གཅིག་རང་གཅིག་རེད་བ། བྱས་ཙང་ད་འདི་འདྲའི་ང་ཚོ་དགོངས་པ་བཞེས་ཡ་མང་པོ་ཞིག་འདུག་འདིའི་སྒང་ལ་བྱས་ཙང་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ད་ལྟ་བར་དུ་མར་གསོལ་རས་གནང་བྱས་པ་རྐྱང་རྐྱང་རེད་ཤག་ཡར་གོམ་པ་རྒྱག་ཡ་ང་ཚོ་འབད་བརྩོན་བྱེད་མི་འདུག་ད་ང་ཚོ་འབད་བརྩོན་འདྲ་ཅིག་བྱེད་ཐུབ་ས་རེད་བས། ང་ཚོ་གི་ཅིག་དགོངས་པ་འདྲ་ཅིག་བཞེས་ཐུབ་ས་རེད། བསམ་བློ་འདྲ་ཅིག་བཏང་ཐུབ་ས་རེད་བས་ལབ་བྱས་ནས་འདི་ངས་མར་མང་ཚོགས་ལ་ཅིག་ནན་སྐུལ་བྱས་ནས་ཅིག་མར་དགོངས་པ་གི་དབྱིངས་ལ་ཞུ་བའི་ཆེད་དུ་ངས་ཞུས་ཏེ།